ད་ཅེཀ་གི་སྲིད་འཛིན་དང་བོད་པའི་སྲིད་སྐྱོང་གཉིས་ལག་པ་རེད་ཞུས་སོང་། ཡང་ཁོ་ལོ་རྒྱུས་ཀྱི་གནས་བབ་ཅིག་ཆགས་ཀྱི་ཡོད། ཟླ་ཉིན་ཕྱི་ཟླ་6པའི་ནང་ལོགས་ལ་ཧྥ་རན་སི་གི་སྲིད་འཛིན་རེད་མེ་ཁི་རོན་དང་ང་ཚོ་ཁྱུག་ཞིག་མཇལ་ཡག་གོ་བྱུང་། རྒྱ་མཁས་པ་དང་གཞན་མཁས་པ་ཚོས་རྩོམ་བྱས་པའི་བསྟན་བཅོས་ཡོངས་སུ་རྫོགས་པ། བོད་མཁས་པ་ཚོ་རྩོམ་བྱས་པའི་དཔེ་ཆ་ཡོངས་སུ་རྫོགས་པ་ད་ང་ཚོ་གྲངས་འཛིན་ནང་བཅུག་གི་ཡོད། འདི་བྱེད་དུས་ཚང་མ་ལ་ག་རེ་ཆགས་ཀྱི་ཟེར་ན། འཇིག་རྟེན་འདི་མ་སྟོངས་བར་དུ། ཡང་མིན་ན་འཛམ་བུ་གླིང་འདི་མ་སྟོངས་བར་དུ་ཅིག་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་འདི་ཉར་ཐུབ་ཀྱི་ཡོད། འཛམ་བུ་གླིང་འདིའི་ནང་དུ་ད་གྲོས་ཚོགས་ཚོགས་དུས་གཉིས་ལྷག་བསྡད་ཡོད་རེད། དེའི་ནང་ལོགས་ལ་ཁྲིམས་ཡིག་གལ་ཆེ་བ་ཡོད་པ་ཤག་ད་ལྟ་ཚོགས་ཆུང་བཏང་བཞག་ཡོད་རེད། འདི་གཏན་འབེབས་བྱེད་ཐུབ་པ་ཡིན་ན་ད་རིང་སྤྱི་འཐུས་ལྷན་ཚོགས་སྐབས་17པ་འདི་གི་གཟི་བརྗིད་ཆགས་ཡོད། འདི་གཏན་འབེབས་བྱེད་མ་ཐུབ་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནང་ལ་ཡོད་མཁན་གྱི་སྤྱི་འཐུས་འདི་གི་འདི་ཁྲིམས་སྲོལ་གྱི་བསམ་བློ་ཡོད་རེད་ཡོད་མ་རེད་ཟེར་འདི་དྲི་བ་ཆེན་པོ་ཞིག་སླེབས་ཡོད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་2025ཟླ་བ་7པའི་ཚེས་31ཉིན་བན་ད་ལ་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་མི་མང་རྣམས་ལ་གསུང་བཤད་གནང་བའི་ནང་ནས་ད་ལྟའི་བཀའ་ཤག་གི་ཐབས་བྱུས། སྐུའི་གོ་སྟོན་གྱི་གལ་གནད། ད་ལྟའི་རྒྱ་ནག་གི་གནས་སྟངས། བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་དུས་རྟག་ཏུ་བསམ་ཤེས་དགོས་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་རྒྱུན་གནས་ཐུབ་པའི་ཁྲིམས་འཆར་བཅས་ཀྱི་སྐོར་བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ང་ཚོ་མི་མང་གིས་བདམས་བཞག་པའི་འགོ་ཁྲིད་རེད། རྒྱལ་བ་རིན་པོ་ཆེ་དང་ང་ཚོ་བསྡུར་ས་ཡོད་མ་རེད་བ། ང་ཚོ་འདི་ནས་མར་རེད། རྒྱལ་བ་རིན་པོ་ཆེ་འདི་ཡར་རེད། ཡིན་ནའི་ད་དབུས་འཛམ་གླིང་ནང་ལོགས་ལ་ཕར་ཚུར་འགྲོ་དུས་སྲིད་སྐྱོང་གི་ས་ནས་མཐོང་ར་ཡ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྤྱི་འཐུས་ས་ནས་མཐོང་ར་ཡ། བོད་མི་སྒྲིག་འཛུགས་ལས་བྱེད་ཡིན་ན་མཐོང་ར་ཡ། ཁྲིམས་ཞིབ་པ་ཡིན་ཞིང་མཐོང་ར་ཡ། འདི་ག་ཚང་མ་ལ་རྒྱལ་བ་རིན་པོ་ཆེར་བརྟེན་ནས་དགོས་ཡོད་པ། དེ་ཡིན་དུས་ད་ང་ཚོས་གྲ་སྒྲིག་བྱེད་དགོས་ཡ་དེ་ག་རེ་བྱེད་དགོས་པ་ཟེར་ན། སྐུ་མདུན་སྐུ་འཚོ་བཞུགས་སྐབས་ལ་ང་ཚོ་ལ་འཛམ་བུ་གླིང་གི་ཆེ་མཐོང་ག་ཚོད་ཞིག་རག་གི་འདུག་ད་ལྟའི་དུས་ཚོད་ལ། འདི་མ་འོངས་པ་ང་ཚོའི་བོད་རྒྱའི་དཀའ་རྙོག་འདི་མགྱོགས་པོ་ཅིག་སེལ་མ་ཐུབ་པ་ཞིག་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་གནས་སྐབས་ཅིག་བྱུང་བ་འགྲོ་བཞིན་པ་ཡིན་ནའི་འདི་མུ་མཐུད་དུ་ང་ཚོ་འཛིན་སྐྱོང་འགྲོ་ཐུབ་ཡས་ལ་ད་ལྟ་ནས་ང་ཚོ་དང་གཞུང་རེ་རེ་བཞིན་དུ་བར་ལ་འབྲེལ་བ་བཟོས་ནས་སྒྲིག་འཛུགས་དང་ལྡན་པ་ཅིག་བཟོ་དགོས་པ། ཨིན་ཇི་སྐད་ནང་ཡིན་ན་ཨིན་སི་ཊི་ཊུ་ཤི་ན་ལའི་ཛི་བྱེད་དགོས་པ། དེ་བྱེད་ཐུབ་པ་ཡིན་ན་མ་འོངས་པར་ལོ་20 30རྗེས་ལ་ཡིན་པ་ཡིན་ནའི་ད་ལྟ་ང་ཚོར་ཁོང་ག་རེ་རག་གི་ཡོད་པ་དེ་མ་འོངས་པར་སྲིད་སྐྱོང་རག་ཐུབ་ཀྱི་རེད། ག་རེ་ཟེར་ན་རྒྱལ་ཁབ་ཚང་མ་ལོ་པི་རི་སི་ཌེན་ཊི་དང་འདས་པའི་གནས་ཚུལ་ལ་ག་རེ་བྱུང་འདུག་སྔོན་མ་སྲིད་སྐྱོང་དེ་ལ་ང་ཚོ་ག་རེ་བྱེད་འདུག་འདིར་བལྟས་བྱས་ནས་གོམ་པ་རྒྱབ་ཡོང་བ། དེ་ཡིན་དུས་ཁ་སང་ཉེ་ཆར་ང་ཚོ་ལ་དྭགས་ནས་མར་ཡོང་བ་རེད། ཁོང་རྣམ་པ་ཚོའི་ཁ་ནང་མར་བལྟས་ཏེ་ང་ཚོའི་ལས་མཉམ་དུ་ཡ་འགྲོ་དགོས་པའི་རྒྱུ་མཚན་གཅིག་འདི་ལོ་རྒྱུས་ནང་ཐེངས་མ་དང་པོ་ཁ་སང་ཕྱི་ཟླ་དྲུག་པའི་བདུན་པའི་གི་ཚེས་27ཉིན་མོ་དེ་ཨ་ནི་ཅེཀ་རི་པབ་ལིག་གི་ད་ལྟའི་གི་ལས་ཐོག་སྲིད་འཛིན་རྒྱ་གར་ལ་ཚུར་བཅར་སྐུ་མདུན་མཇལ་ཁ་བཅར་ཡ་འདི་ཐེངས་མ་དང་པོ་ཆགས་ཡོད། ཁ་སང་རྒྱལ་བ་རིན་པོ་ཆེས་རྒྱལ་ཁབ་མང་པོ་ཆིབས་བསྒྱུར་གནང་གི་ཡོད་རེད། རྒྱལ་ཁབ་དབུ་ཁྲིད་དང་གཞུང་གི་འགན་འཛིན་དུ་མཇལ་གནང་གི་ཡོད་རེད་ཟེར་ངས་ད་གིན་ཞུས་ཡིན་པ། ཡིན་ནའི་ཚུར་བཅར་མཁན་ད་རིང་ཐེངས་མ་དང་པོ་ཆགས་ཀྱི་ཡོད། དེ་ཡིན་ན་ཁོ་ཁོ་ཞིག་རྩ་བ་ཉེ་ཞིག་རྒྱལ་ཁབ་ཅིག་གི་སྲིད་འཛིན་རེད། རྒྱ་ནག་གི་མགོ་སྐོར་བཏང་སྲིད་ཀྱི་རེད། བརྙས་བཅོས་བཏང་སྲིད་ཀྱི་རེད། ཚིག་རྩུབ་བཤད་ཀྱི་རེད། མང་པོ་ཞིག་བཤད་ཀྱི་རེད། དེ་ཡིན་ནའི་བློ་ཁོག་བཙལ་ཞིག་ང་རང་སྐུ་མདུན་མཇལ་ཁ་ཞུ་རེད། སྐུ་མདུན་མཇལ་ཁ་ཞུ་བའི་ཞོར་ལ། བཟང་པོའི་ཕྱོགས་ལ་ཆ་བཞག་ན་ང་ཚོ་ལས་ཐུག་ཡ་ཅིག་གོ་སྐབས་རག་གི་འདུག་བ། ད་ཅེཀ་གི་སྲིད་འཛིན་དང་བོད་པའི་སྲིད་སྐྱོང་གཉིས་ལག་པ་རེད་ཞུས་སོང་ཡང་ཁོ་ལོ་རྒྱུས་ཀྱི་གནས་བབ་ཅིག་ཆགས་ཀྱི་ཡོད། ཟླ་ཉིན་ཕྱི་ཟླ་དྲུག་པའི་ནང་ལོགས་ལ་ཧྥ་རན་སི་གི་སྲིད་འཛིན་རེད་མེ་ཁི་རོན་དང་ང་ཚོ་ཁྱུག་ཞིག་མཇལ་ཡ་གོ་བྱུང་བ་རེད། དེའི་སྐབས་ལ་ངས་སྐུ་མདུན་དང་མེ་ཁི་རོན་ཁོ་རང་གཉིས་ཀྱི་པར་རྒྱབ་སྐྱོར་ཞིག་སྔོན་མ་2016ལོར་སྐུ་པར་སྐྱོན་ཞིག་ཡོད་དེ་སྐུ་མདུན་ཕྱག་མཚན་ཞུས་བྱས་ངས་ཕྱག་རྟགས་ཕུལ་མེད། དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་འདུག་བ། ད་ལྟ་ལ་དྭགས་ལ་ཡི་གེ་མཇལ་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་འགྲོ་གི་འདུག་བ། དེ་ཡིན་དུས་ང་དཔང་པོ་གསོན་པོ་ཡིན་ད་བསམ་གྱི་ཡོད། ང་ཚོ་བོད་པ་ལ་རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་འཛམ་གླིང་འདིའི་ནང་ལོགས་ཚིག་ངན་དང་ཆེ་མཐོང་སྤྲད་མཁན་དངོས་སུ་ཁག་པོ་རེད། དེ་ཡིན་དུས་ད་ལྟ་སྐུ་མདུན་བཞུགས་པའི་སྐབས་ལ་ང་ཚོའི་ངོས་ནས་ཧུར་ཐག་མ་ཐག་བྱས་མ་འོངས་པར་ལོ་20 30 40 50གི་རྗེས་ལ་ང་ཚོ་ག་རེ་ཡོང་གི་འདུག་བསམ་བཏང་བྱས་ཨ་ནི་གྲ་སྒྲིག་བྱེད་དགོས་ཡ་བྱས། འདི་དང་མཉམ་འགྲོ་དགོས་ཡ་དེ་ད་ལྟ་གོ་དོན་ཞུ་ཡ་དེ་ཡིན་པ་ཡིན་ནའི་ང་ཚོ་ལོ་གཅིག་ལ་ཕྱེད་ཀ་ཟིན་ན་ཐག་ཆོད་པ་རེད། གསལ་བསྒྲགས་དེ་ལོ་གཅིག་ལྷག་ཟིན་ན་ཆགས་ཀྱི་འདུག་ཡིན་ནའི་ང་ཚོ་གྲ་སྒྲིག་བྱས་ཏེ་འཛམ་བུ་གླིང་དེང་སང་དཔང་རྟགས་དགོས་ཀྱི་འདུག་ད། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་བཤད་ཡོང་དུས་དང་པོ་འབྲེལ་བ་དེ་སུ་ཆགས་ཀྱི་ཡོད་ཟེར་ན་བོད་པའི་སྤྱི་ཚོགས་ཆགས་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོངས་སུ་ཚང་མ་ལོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་ཡ་དང་། སྐུ་མདུན་གྱི་ཡང་སྲིད་ཕེབས་དགོས་ཡ་དེ་སྐོར་ལ་ད་ཞུ་སྐུལ་རབ་དང་རིམ་པ་མང་པོ་ཞིག་ཡོད། དེ་གའི་ཚང་མ་ལོག་ང་ཚོ་ཕྱོགས་བསྡུས་བྱས་བཞག་ཡོད། 2011གི་ཕྱི་ཟླ་9པའི་ཚེས་24ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ རྗེ་དགེ་འདུན་གྲུབ་པའི་དགུང་ལོ་ཕེབས་པའི་མཚམས་ཅིག་ན། ཡང་མིན་ན་དགུང་ལོ་90་ཕེབས་པའི་སྐབས་གསུང་ཡ་འདི། དེ་ནས་བྱས་རྗེས་ཆོས་ཚོགས་ཁག་གིས་ཐག་གཅོད་བྱས་པ་འདི་གས་ཚང་མ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་བསྒྲགས་གཏམ་སྤེལ་བཞག་པ་དང་ཐག་གཅོད་བྱས་བཞག་པ་དེ་ནས་རྒྱ་ཆེ་ས་བཤད་པ་ཡིན་ན། བོད་བརྒྱུད་ནང་བསྟན་བསྟེན་མཁན་ཡོངས་སུ་རྫོགས་པ་ཧི་མ་ལ་ཡ་ནས་བྱས་ནས་སོག་པོ་དང་དེ་བ་ཁོ་ཚོའི་གི་གྲོས་ཆོད་བཞག་བཞག་པ། རྒྱ་གར་གི་ནང་པ་གི་གྲོས་ཆོད་བཞག་བཞག་པ་དེ་གའི་ཆ་ཚང་ཅིག་ཕྱོགས་སྒྲིག་བྱས་བཞག་ཡོད་རེད། ད་དེ་ནས་རྒྱ་ཆེར་ཕྱིན་པ་ཡིན་ན་ཨ་ནི་ནང་པའི་སྤྱི་ཚོགས་ནང་ད་ང་ཚོ་ཡོ་རོབ་དེ་བ་ཕྱིན་པའི་སྐབས་ལ་ཨི་ཊ་ལི་དང་ད་ཧོ་ལན་དང་སྦེལ་ཇམ་ཟེར་ཚང་མ་ལོགས་ལ་ཡང་ནང་པའི་ཚོགས་པ་ཡོད་རེད། འདི་བོད་བརྒྱུད་ནང་བསྟན་གཅིག་པུ་སྐུ་ཚབ་མ་རེད། འདི་ཁོ་ད་ང་ཚོ་པཱ་ལི་དང་ལེགས་སྦྱར་གཞུང་ལུགས་གཉིས་ཀ་སྐུ་ཚབ་ཡོད་དུས་ཙམ་པ་དེ་ཚོའི་གི་བསྒྲགས་གཏམ་སྤེལ་བ་ཚོ་ཕྱོགས་སྒྲིག་བྱས་ཨ་ནི་རྒྱ་ཆེ་ས་ཆེ་ས་ནས་བཤད་ན་རྒྱལ་ཁབ་ཟེར་གི་རེད། ད་རྒྱལ་ཁབ་ནང་ཐག་གཅོད་བྱེད་ཞོར་ན་ཨ་མི་རི་ཀ་ཡོང་བ་རེད། ཨ་མི་རི་ཀའི་ཁྲིམས་བཟོས། རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་14་པའི་གི་ཡང་སྲིད་15་པ་དེ་ནི་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཆོག་གི་མེད་པ་དང་། ཐེ་ཇུས་བྱས་པ་ཡིན་ན་ཐེ་ཇུས་བྱེད་མཁན་གྱི་དཔོན་རིགས་དེ་གའི་ནང་ལ་ཉེས་པ་བཏང་ཡ། འདི་ནང་ལ་སེང་ཤན་བྱེད་ཡ། འདུག་བྱས་ནས་ཁོས་ད་རྒྱལ་ཁབ་གཞན་པ་འདི་ཡོད་མ་རེད། ད་ཁ་སང་ཕྱི་ཟླ་6་པའི་གི་ཚེས་22 23་ཞིག་ལ་ཡ་ང་ཚོ་ཕར་ད་ལྟ་གོ་དོན་དངོས་སུ་ད་ཨིང་ལན་དང་འབར་ལིན་ནས་གཅིག་བྱས་པ་འཇར་མ་ནི་གཉིས་ཕྱིན་བྱས་ཁོང་ཚོ་ལ་ཞུ་སྐུལ་ཞུ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་སོ་སོ་སོའི་ལངས་ཕྱོགས་ལ་གསལ་པོ་ཞེ་པོ་ཞིག་དགོས་ཀྱི་འདུག་ཟེར་ནས་ང་ཚོ་ཞུ་བ་རེད། ད་ཉིན་ནས་ཞུ་གི་བསྡད་ཡོད་རེད། དེ་ཡིན་དུས་ཁ་ཅིག་ང་ཨིང་ལན་ཕྱིན་དུས་ཨིང་ལན་དང་འཇར་མ་ནི་གཉིས་ཀ་གིས་ཁོང་ཚོས་སྤྲད་ཀྱི་ཡིན། ཨ་ནི་ཧྥ་རན་སི་མཉམ་དུ་སྐད་བཤད་ཀྱི་ཡོད་བྱས་བྱས་ང་དེ་ལབ་སོང་། ཁ་ཅིག་འཁྲུངས་སྐར་ཚར་ཟེར་རྗེས་ཧྥ་རན་སི་གི་འགྲོ་བ་མིའི་ཐོབ་ཐང་གི་ད་འཐུས་མི་ཞིག་ནས་ཨེམ་བྷ་སི་ཌར་ཚོས་རྒྱལ་ཁབ་བདུན་གྱི་བསྒྲགས་གཏམ་སྤེལ། ད་འདི་ང་ཚོ་ཡོ་རོབ་ནང་ལོགས་ལ་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་རག་ཡ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད། ཡོ་རོབ་ནང་། ད་ད་ལོ་ལོ་འཁོར་མོ་གཅིག་ང་ཚོ་བྱམས་བརྩེའི་ལོ་སྲུང་བརྩི་བྱས་ཡོད་དུས་ད་ནི་ཡོ་རོབ་ནང་ལ་རྒྱལ་ཁབ་གཞན་པ་ཚོ་ཁ་སང་ཉེ་ཆར་གྱི་ཅེཀ་གི་སྲིད་འཛིན་ལ་ཞུ་ཡ་གཅིག་འདི་ག་ཟེར་ན་རྒྱལ་ཁབ་བདུན་འདི་ནང་ད་ཅེཀ་ཡོད་མ་རེད། སྟོབས་ཆེན་རྒྱལ་ཁབ་གསུམ་འདི་ཡོད་རེད། ཡུ་ཁེ་ཡོད་རེད། ཨིན་ཇི་ནུབ་པ། འཇར་མ་ནི། ཧྥ་རན་སི་བྱས། དེའི་སྒང་ལ་ཨའི་སི་ལན། ཧོ་ལན། ཨེ་སི་ཏོ་ནི་ཡ། ལི་ཐུ་ཨེ་ནི་ཡ་བྱས་ནས་ལུང་པ་བདུན་གྱིས་ད་ལྟ་འདི་བྱས་ཡོད། འདི་ནང་ཅེཀ་མི་འདུག་བ། བྱས་ཙང་ངས་ཁ་སང་ཅེཀ་སྲིད་འཛིན་ཞུ་བའི་ད་ལོ་ལོ་ལ་ངེས་པར་དུ་ཅེཀ་དང་འདི་ཡང་མཐུན་པའི་རྒྱལ་ཁབ་དེ་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་ལངས་ཕྱོགས་བརྟན་པོ་ཞིག་དགོས་འདུག་ཨ་ནི་ཨ་རི་གི་ཁྲིམས་ཡིག་བཞག་བཞག་2024་ལོར་ང་ཚོ་ལོ་གཉིས་ལྷག་དཀའ་ལས་བརྒྱབ་པ་རེད་བ། འདི་བརྒྱབ་ནས་ཁྲིམས་ཡིག་བཞག་བཞག་པ་དེ་ད་ལྟའི་རྒྱལ་ཁབ་གཞན་པ་ཚོས་ང་ཚོ་དཀའ་ལས་བརྒྱབ་ལམ་སང་ཡོང་མ་རེད། ད་ཟླ་བ་6་ལོ་གཅིག་ནང་གྲུབ་འབྲས་ཐོན་ཡ་ཡོང་མ་རེད། ལོ་ཁ་ཤས་ཤིག་དཀའ་ལས་བརྒྱབ། དེ་ཡང་དང་པོ་ཨིན་ཇི་མཉམ་དུ་དཀའ་ལས་བརྒྱབ། ག་རེ་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་འབྲེལ་བ་ཡོང་བ་དེ་ཨིན་ཇི་བྱུང་རེད། ཁ་སང་ལབ་རྒྱུ་བྱུང་ཁོ་རང་ཚོ་ལ་ཡ། ཁོ་ཚོའི་ལོ་རྒྱུས་སྒང་ཏག་ཏག་མ་བསྡད་པ་འདྲ་བྱས་ན་དངོས་ཡོད་གང་ཡིན་མིན་དེ་མ་ཤེས་པ་བྱས་རྒྱ་ནག་གི་གནོན་ཤུགས་འོག་ནས་འཁྱོག་བཤད་བྱེད་ཀྱི་བསྡད་པ་ཡིན་ན། ཨ་ནི། ང་ཚོ་ཡོ་རོབ་རྒྱལ་ཁབ་གཞན་པ་ཚོར་འབྲེལ་བ་བྱེད་དགོས་དུས་འགྲེལ་བཤད་རྒྱག་པར་དཔེ་ཁག་པོ་འདུག་ག་རེ་ཟེར་ན་ཨིན་ཇི་ནི་ང་ཚོ་བོད་དུ་དབང་སྒྱུར་བྱས་པ། 1934་ལ། རེད་བ། འོ་དེ་འདྲ་ཡིན་དུས་ད་དེ་ཚོ་ཁྲིམས་ཁང་དེ་ང་ཚོ་སྡུག་པོ་བྱས་ནས་ཆབ་སྲིད་ཀྱི་ཅིག་བསམ་བློ་འདུག་པས་སྡུག་པོ་བྱས་ནས་བཏང་། རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་དེ་ཚོ་རང་བཙན་དང་དབུ་མ་དང་དེ་ཚོ་ལ་འགལ་ཟླ་ག་རེ་ཟེར་དགོས་རེད། ནང་ལོགས་མ་འཆམ་པ་དང་དེ་འདྲའི་བྱས་མ་དགོས་ཅིག་ང་རང་ཚོའི་ནུས་པ་གནས་ཐུབ་པ་དེ་ཁོ་པས་འཕྲོ་བརླག་བཏང་བྱས་དེ་འདྲའི་མ་ཡིན་པ་བྱས། ཁ་ཅིག་སྔོན་མ་ངས་ཡོང་དུས་ཞུ་བ་ཡིན་བསམ་སོང་། ང་སྔོན་མ་ནས་དེ་ག་དུས་རེད། ཆོས་དྲན་གྱི་འདུག་ང་སྔོན་མ་ལོ་གཉིས་སྔོན་ལྷག་བསྡད་པ་རེད། གསུམ་རེད། སང་ཉིན། སང་ཉིན་སྤྱི་ཟླ་4་པའི་ཚེས་པ་བཞི་ནས་ང་ཚོ་ཨ་མི་རི་ཀར་དཀའ་ལས་བརྒྱབ་པའི་ཉིན་མོ་དེ་རེད། སང་ཉིན་ཕྱི་ཟླ་4་པའི་ནང་ལ་ཨ་མི་རི་ཀ་ལ་ད་ང་ཚོ་ཨ་མི་རི་ཀ་འདི་བྱེད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་ནེན་སི་པེ་ལོ་སི་ཡོད་རེད་པ། ཁོ་ཚོ་གིས་ཝ་ཤིང་ཊོན་ལ་ང་ཚོ་ཚུར་གོ་བ་བྱས་བྱས་ཨ་ནི་ཤེས་ཤིག་ཡོད། ཐབས་ཇུས་སྒྲིག་ཡོད་རེད། ཐབས་ཇུས་སྒྲིག་དུས་སྐབས་དེ་དུས་ང་ཚོ་དོན་དག་གསུམ་ཐབས་ཇུས་སྒྲིག་དོན་དག་གསུམ་ནང་ལོགས་ནས་གཅིག་དེ་ད་ལྟ་ Resolve Tibet Act ཟེར་ཡ་དེ་ཁྲིམས་ཡིག་འདི་ཨ་རིའི་གྲོས་ཚོགས་ནང་འཁྱེར་ཡ་སྐད་བཤད་བྱས་ད་འདི་ལོ་གཉིས་ལྷག་ཙམ་དཀའ་ལས་རྒྱབ་བྱས་འདུག་ཤིང་བྱུང་བ་རེད་པ། ད་འདི་གས་དེ་རྒྱལ་ཁབ་གཞན་པ་མཉམ་དུ་དཀའ་ལས་རྒྱག་ཡ་ཚོ་བསྡད་ཞིག་དགོས་རེད། ད་འདི་ཚོ་ང་ཚོ་ཆབ་སྲིད་ཀྱི་ལས་ཀ་བྱེད་སྟངས་དང་ཐབས་ཇུས་དང་ལྡན་པའི་ཐོག་ནས་དེ་གས་ཐབས་ཇུས་དང་ལྡན་པའི་ཐོག་ནས་ཁ་བ་ཀ་ས་རྒྱུག་དཀའ་ལས་ཞེ་པོ་ཞིག་རྒྱབ་དོན་དག་བཅས་མ་འགྲུབ་བྱས་ནས་ཐང་ཆད་ཡོད་པ། ཨ་ནི་དཀའ་ལས་ཁག་ཡོད་པ། ད་དཀའ་ལས་ནས་རྒྱག་གི་ཡོད། དོན་དག་འགྲུབ་ར་བྱེད་ཀྱི་མི་འདུག་བསམ། ཐབས་ཇུས་དང་ལྡན་པ་ཟེར་མཁན་ཟེར་འདི་སྣུམ་འཁོར་འདི་པར་དགོས་ན་སྣུམ་འཁོར་འདི་གི་བ་ཊན་འདི་ཧ་མ་གོ་ན་སྣུམ་འཁོར་འདི་ཏག་ཏག་པར་གྱི་རེད་པ། ད་འདིའི་བ་ཊན་ག་གི་ཡིན་ཧ་མ་གོ་ན་གཞན་པ་ཚང་མ་པར་གྱི་གཞན་པ་ཚང་མ་པར་གྱི་རེད་མ་གཏོགས་འདི་པར་གྱི་མ་རེད། དེ་ཡིན་དུས་ང་ཚོ་ལས་ཀ་བྱེད་སྟངས་ཐབས་ཇུས་དང་ལྡན་པ་ཞིག་བྱེད་དགོས་འདུག་ད་འདུག་ཟེར་ད་དུང་ང་ཚོ་ལས་ཀ་བྱེད་དགོས་མང་པོ་ཡོད་ཆབ་སྲིད་དང་། དཔེར་ན་ལས་ཀ་ཤུགས་ཆེ་ཤོས་ཅིག་ག་རེ་བྱེད་དགོས་ཟེར་ན་ད་མ་འོངས་པ་རྒྱ་ནག་ལ་གང་ཆགས་སྲིད་ཀྱི་རེད་བཤད། རྒྱ་ནག་གི་གནས་སྟངས་ལ་འགྱུར་བ་ག་རེ་འགྲོ་སྲིད་ཀྱི་རེད་ཟེར་ན་ང་ཚོ་གནས་སྟངས་བདུན་ཞིག་ལྟ་གི་ཡོད་རེད། གནས་སྟངས་རེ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 ་གོ་བ། མ་འོངས་པ་རྒྱ་ནག་ལ་དེ་འདྲ་ཅིག་ཆགས་པ་ཡིན་ན། ང་ཚོ་ལ་གོ་སྐབས་ག་རེ་ཡོད་རེད། ང་ཚོ་ལ་གདོང་ལེན་བྱེད་དགོས་ཡ་རེད། ད་ལྟ་ནས་ང་ཚོ་ངོས་འཛིན་ཐུབ་དགོས་པ་དེ་ཚོ། དེ་བྱུང་བ་ཡིན་ན་མ་འོངས་པ་རྒྱ་ནག་ལ་སྐྱོན་ཅིག་བྱུང་དུས་ཙམ་པ་ང་ཚོ་ལམ་སང་གོ་སྐབས་བླངས་ཐུབ་ཀྱི་རེད། དེ་མ་གཏོགས་ཡང་གཞི་ནས་གྲ་སྒྲིག་བྱས་ད་འོ་ད་ག་རེ་བྱེད་ད་ག་རེ་བྱེད་ཡ་ཟེར་ནས་སྐད་བཤད་དགོས། དེ་ཚོ་སྔོན་ཚུད་ནས་གྲ་སྒྲིག་དགོས་ཡ་དེ་ཚོ་ང་ཚོས་ཤེས་ཀྱི་ཡོད་ལ། དེ་ཚོའི་ལས་ཀ་ཚོ་གང་རེད། ཡང་ལས་སླ་པོ་ཡོད་མ་རེད། ད་ལས་ཀ་ཚོ་ནང་དེ་གཞིས་ཆགས་ཀྱི་མི་གཉིས་གསུམ་རུབ་རུབ་བཟོས་བྱས་ཡིག་ཆ་བཟོ་ཡ་དེ་མ་རེད། མཁས་པ་མང་པོ་དེ་འདྲ་ཞུགས་དགོས་པ་རེད། གནས་སྟངས་འདྲ་མི་འདྲ་ཤེས་དགོས་པ་རེད། འཛམ་བུ་གླིང་གི་གནས་སྟངས་ཤེས་དགོས་པ་རེད། ལྷག་པར་དུ་རྒྱ་ནག་གི་གནས་སྟངས་ཡག་པོ་ཤེས་དགོས་པ་རེད། དེ་ཚོ་ཤེས་པའི་ཐོག་ནས་ང་ཚོའི་བསམ་བློ་ཞིག་གནང་ན་ཡག་པོ་ཅིག་ཡོད་རེད། ད་དེ་ཡོད་ཁྱེད་རང་ཚོའི་གི་ཅིག་ད་ལྟ་བར་དུ་ཤ་ཚ་ཞེ་དྲག་བཏོན་སོང་། ཁ་ཤས་ཀྱིས་སྙིང་རྗེ་གི་ཡོད་རེད། གྲོས་ཚོགས་དེ་བ་ལ་ང་ལ་ཡང་དྲི་བ་འདྲ་བོ་དེ་འདྲ་བཏང་མང་པོ་ཅིག་བྱས་ཡོད་དུས་ཙམ་པ་ལ་ད་ཁོ་སྙིང་རྗེ་སྤེན་པ་ཚེ་རིང་པོ་ཁོ་སྲིད་སྐྱོང་རྐུབ་བཀྱག་རག་ག་ཆ་རེད་མ་གཏོགས་སྐུ་བཀའ་བཀྱོན་ཞུ་ཟེར་བ་མ་གཏོགས་བསམ་ནས། ང་ཚོ་འདི་བཀའ་བཀྱོན་འཇིགས་མེད་ད། ང་ཚོ་ང་ལ་སྙིང་རྗེ་བོ་མ་རེད། ང་ལ་ཡང་དྲི་བ་ཕན་ཐོགས་པ་དེ་བཏང་ནའི་རེད། དྲི་བ་ཕན་མ་ཐོགས་པ་དེ་བཏང་ཡིན་ནའི་རེད། ང་ཚོའི་ལན་རྒྱབ་ཡས་དེ་མི་མང་གནས་ཚུལ་སྐད་ཆ་གསར་པ་ཤེས་རོགས་བྱེད་ན་བསམ་ནས་ལན་རྒྱག་གི་ཡོད་རེད། དུས་ཚོད་གནང་གི་ཡོད། དེ་ག་རེ་མང་གཙོའི་འགྲོ་སྟངས་རེད། ང་ཚོ་མི་མང་བསྐོས་བཞག་རེད། མི་མང་ནས་འགན་འཁྱེར་དགོས་རེད། མི་མང་ནས་འགན་འཁྱེར་སྟངས་དེ་གཅིག་གྲོས་ཚོགས་བརྒྱུད་ནས་འཁྱེར་དགོས་རེད། གཅིག་ད་ལྟ་དེ་ནང་བཞིན་རང་ས་དངོས་སུ་བཅར་བྱས་མི་མང་དྲི་བ་ཚོ་ག་རེ་ཐོན་ཡོད་ནས་ང་ཚོ་ལན་འདེབས་རྒྱག་ཡ་དང་ཨ་ནི་ཞིག་འགན་འཁུར་བྱེད་ཡ་དང་རྩིས་རྒྱག་ཡ་ཟེར་ཡ་དེ་ཚོ་འདུག་བྱས་ནས་ཆགས་ཀྱི་ཡོད་དུས་ཙམ་པ་དེ་ང་ཚོ་འགྲུབ་ཡ་དང་ཐེ་ཚོམ་ཡོད་མ་རེད། དང་པོ་ནས་དམ་བཅའ་ད་ག་རང་རེད། ཡིན་ནའི་ང་ཚོ་འཛིན་སྐྱོང་གི་གྲོས་ཚོགས་ཀྱི་ཆབ་སྲིད་ནང་ལག་པ་འཆང་གི་མེད་ད་ཟེར། འཛིན་སྐྱོང་གི་དུས་ཚོད་ག་རེ་ཡོད་པ་ཡིན་ན་འཛིན་སྐྱོང་རང་རང་དུས་ཚོད་བཏང་གི་ཡིན་ད་ཟེར་ནས་ད་ལྟ་ཡོང་ཤེས་པ་རེད། དེ་ཡིན་ཙང་ང་ཚོ་གྲུབ་འབྲས་ལས་ཡག་པོ་ཐོན་ཡོད། ད་ཕྱེད་ཀ་ཆབ་སྲིད་ལུས་རྩལ་དེ་ཕྱེད་ཀ་ལས་ཀ་འགྲོ་བྱས་དེ་ཡིན་ན་གྲུབ་འབྲས་ཀྱི་ཕྱེད་ཀ་མ་ཐོན་གི་མ་རེད་པ། དེ་ཡིན་དུས་ད་ལྟ་བར་དུ་ཡག་ཐག་ཆོད་འགྲོ་བྱུང་སོང་། ཁྱེད་རང་ཚོ་གི་རྒྱབ་སྐྱོར་དང་ཤ་ཚ་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཡོང་དུས་ཙམ་པ་ང་ཚོའི་ནས་སེམས་ཤུགས་འཕར་རེད། གཞོན་སྐྱེས་ཚོ་ལ་ང་ཚོ་འཛམ་བུ་གླིང་ག་བ་ག་ས་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་ལ་སྐད་ཆ་དེ་ང་ཚོས་ཁོ་ཚོ་ལ་ཡང་ཅིག་བློ་སྤོབས་སྐྱེ་ཡ་ཆེད་དུ་བྱེད་ཀྱི་ཡོད་རེད་དེ། ཁོ་ཚོས་དོ་སྣང་སྤྲད་བྱས་ཅིག་དབྱིངས་འདྲ་བོ་སྟོན་ཡོང་དུས་ཨོ་ད་མང་པོ་སྣང་དག་མི་འདུག་བ་བསམ་ས་འདྲ་ཞིག་ང་ཚོ་ལ་ཅིག་སེམས་ཤུགས་འཕར་ཡོང་བ། དེ་གཅིག་གཅིག་གི་སེམས་ཤུགས་འཕར་ཡ་བྱས་པ་གཅིག་གཅིག་གི་སེམས་ཤུགས་བཅག་ཡ་བྱས་པ་ཅིག་ཁྱེད་ཚོས་ང་ཚོ་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཡོད་ན་དུས་དངོས་གནས་བྱས་ན་བོད་ནང་ཡོད་མཁན་བོད་མི་འདི་གས་དེ་ལ་ཡང་ང་ཚོ་དཀའ་ངལ་མྱངས་བསྡད་དགོས་དུས་གདུང་སེམས་མཉམ་སྐྱེད་ཡིན་ཟེར་ལབ་ནས་བོད་ནང་ཡོད་མཁན་ཚོ་སེམས་ཤུགས་སྤར་ཡག་བྱེད་དགོས་རེད་དེ། གདུང་སེམས་མཉམ་སྐྱེད་རེད་དེ་རྐང་བཙུགས་ནས་སྐྱོན་ཧ་སི་བཤད་ཡོང་འདི་ནང་ལོགས་ལ་འབྲེལ་བ་ཅི་ཡང་མེད་པ་དེ་རེད། མི་གཞན་པ་ལྟད་མོ་ལྟ་མཁན་དེ་འདྲ་ད་བོད་པ་འཐབ་རྩོད་བྱེད་མཁན་ཚོ་འདི་འདྲ་ཅིག་མ་གཏོགས་ཡོད་མ་རེད་པས་ཟེར་སོང་རེད། ནང་འཁྲུག་རྒྱག་མཁན་རྒྱབ་བྱས། རེད་བ། དེ་ཆོས་སུ་གལ་མི་འདུག་བ། ཡིན་ནའི་ང་ཚོ་དང་པོ་བྱས་པའི་མི་གཅིག་ལ་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་མེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཁོ་རང་ཚོས་གསུང་ཡ་འདུག་ཁོ་རང་ཚོས་ལས་འགན་བརྩི་གི་ཡོད་རེད། ལས་འགན་དེ་ཁུངས་དང་ལྡན་པ་བྱས་ནས་འཁྱེར་ཐུབ་ན་ཡག་པོ་རེད། ཚང་མ་ལ་ཕན་ཐོགས་ཡ་རེད། ད་ད་ལྟ་ཁྲག་ཁོག་ཁོག་བྱས་ནས་ཡོང་བསྡད་པ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བཟོས་པ་རེད། རེད་བ། རྒྱུ་རྐྱེན་གཞན་པ་མང་པོ་ཡོད་ཀྱི་རེད་དེ། ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་ནས་ད་གོ་དོན་དངོས་ནས་ཡང་མང་གཙོའི་ཀ་བ་གསུམ་ཁྲག་ཁོག་ཁོག་རང་དབང་ཅན་གྱི་སྡེ་ཚན་གསུམ་ཁྲག་ཁོག་ཁོག་བོད་མི་སྒྲིག་འཛུགས་ཁྲག་ཁོག་ཁོག་ཞེས་ཡོད་བསྡད་པ་དེ་ཕྱིན་ནས་ད་བྱུང་བ་དེ་བྱུང་བར་ང་ཚོ་ལེགས་སྒྲིག་བྱ་དགོས་རེད། གྲོས་ཚོགས་ཚོགས་དུས་གཉིས་ལྷག་དེ་ཡོད་རེད། དེའི་ནང་ལོགས་ལ་ཁྲིམས་ཡིག་གལ་ཆེ་བ་ཡོད་ཁ་ཤས་ད་ལྟ་ཚོགས་ཆུང་བཏང་བཞག་ཡོད་རེད། འདི་གཏན་འབེབས་བྱེད་ཐུབ་པ་ཡིན་ན་ད་རིང་སྤྱི་འཐུས་ལྷན་ཚོགས་སྐབས་17པ་འདི་གི་གཟི་བརྗིད་ཆགས་ཡོད། འདི་གཏན་འབེབས་བྱེད་མ་ཐུབ་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནང་ལ་ཡོད་མཁན་གྱི་སྤྱི་འཐུས་དེ་ག་དེ་ཁྲིམས་སྲོལ་གྱི་བསམ་བློ་ཡོད་རེད་ཡོད་མ་རེད་ཟེར་དེ་དྲི་བ་ཆེན་པོ་ཞིག་སླེབས་ཡོད། གཞན་པ་གང་ཡང་མ་རེད། ང་ཚོ་མི་གཅིག་གི་མི་ཚེ་ནང་དེ་ནས་ཕར་རྒྱལ་བ་ཡིན་ནའི་གཡང་ལ་མཆོང་གི་ཡོད་པ་དེ་གཡང་ལ་ཟག་གི་ཡོད་པ་དེ་ཧ་གོ་གི་གོ་གི་དེ་ནས་གོམ་པ་རྒྱབ་འགྲོ་ན་ང་ཚོ་ལྐུགས་པ་རེད་པ། ཕ་གིར་གཡང་ཡོད་པ་ཧ་གོ་གི་ཡོད་ན་ང་ཚོ་ལམ་ཁ་གཞན་པ་བཟོ་དགོས་རེད་པ། དོགས་སེ་ག་འདྲ་སེ་སླེབས་དགོས་ཀྱི་ཡོད་ནས་འོ་འདི་སྐད་ཆ་བཤད་ཀྱི་ག་རེད། གཞུང་བ་བོད་གཞུང་སྒོ་རྒྱག་རེད་ཟེར་སྐད་ཆ་ཚོ་མ་ཡོང་ཡག་ཆེད་དུ། ང་ཚོ་རང་བཙན་ལུང་པའི་རྒྱལ་ཁབ་དང་ང་ཚོ་གཅིག་པོ་མ་རེད་ད། ད་ལྟའི་གི་ང་ཚོའི་བོད་མི་སྒྲིག་འཛུགས་སྒྲོམ་གཞི་འདི་རྒྱལ་ཁབ་ཀྱི་དབུ་ཁྲིད་མེད་པའི་གི་སྒྲོམ་གཞི་ཆགས་ཏེ། རྒྱལ་བ་རིན་པོ་ཆེ་བཅའ་ཁྲིམས་དོན་ཚན་དང་པོ་ནང་ལ་མགོན་སྐྱབས་དང་མཚོན་རྟགས་ངོ་ཐད་ནས་རང་ཆས་སུ་ཡོད་པའི་སྐུ་དབང་དེ་ག་དེ་མར་ཕུང་བསྡད་ཡོད་རེད། འདི་མ་གཏོགས་ཞིག་གི་Head of the Nation ཟེར་ཡ་དེ་ཡོད་མ་རེད། ད་ལྟ་ང་ཚོ། སྲིད་སྐྱོང་དེ་ག་རེ་ཟེར་ན་Head of the Government གཞུང་གི་འགན་འཛིན་རེད། ད་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་སྔོན་མ་བཅའ་ཁྲིམས་ནང་ཆ་རྒྱུས་ཡོད་པ་ཁ་ཤས་ཅིག་ད་ལྟ་མེད་པ་ཆགས་ཡོང་དུས་ད་ང་ཚོ་ཀ་བ་གསུམ་ནང་རྙོག་དྲ་ཆགས་སོང་ན་དེར་ཐེ་ཇུས་བྱེད་མཁན་མང་བ་རེད། བྱས་ན་དེའི་འགྲོ་སྟངས་བཟོ་དགོས་པ། འོ་འདུག་སེ་རེད། ཨ་ནི་ད་དེ་འདྲ་ཞིག་མེད་འགྲོ། མི་ཚོས་ག་ལ་གང་གོ་སོང་ཨ་ནི་དུས་ད་ང་ཚོ་བཀའ་ཤག་སྐབས་16པ་སླེབས་པ་དེ་བྱས་གང་ལྟར་ད་རིང་དམ་བཅའ་ཕུལ་བ་རེད། སྐབས་དེ་དུས་ནད་ཡམས་འགྲོ་བསྡད་ཡོད་རེད། སང་ཉིན་ད་ནང་སྲིད་སྐྱོང་སྐོར་ འགྱིག་ཤོག་གཟུགས་པོ་གང་ཚང་འགྱིག་ཤོག་གོན་བྱས་མི་གི་ནད་པ་ཚོ་རྩར་འགྲོ་དགོས་ཡ་དེ་འདྲའི་གི་གནས་སྟངས་ཅིག་ཉི་མ་དང་པོ་གཉིས་པ་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་སྐབས་16པའི་གི་ལས་ཀ་དེ་འདུག་བྱས་འགོ་བཙུགས་པ་རེད། ཟླ་བ་4རིང་ལ་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་ཐུབ་ཡོད་མ་རེད། དེ་བྱས་ཙང་བཀའ་བློན་རྣམ་པ་ཚོ་སླེབས་ས་ལ་རག་གི་ཡོད་མ་རེད། རྗེས་ལ་བཀའ་བློན་སླེབས་ས་ལ་ད་ཆ་གི་སྐབས་ལ་བཀའ་བློན་བདུན་ནང་ལོགས་ནས་གསུམ་མ་གཏོགས་སྤྲད་ཡོད་མེད་གྲོས་ཚོགས། དེ་ཡིན་དུས་ད་ད་ལྟའི་ཆ་ལ་ཁ་སང་གོ་དོན་གྱི་སྔོན་ལ་ཡང་ད་མང་གཙོའི་ཀ་བ་གསུམ་ཁྲ་ཁོག་ཁོག་བྱས། རང་བཙན་སྡེ་ཚན་གསུམ་གྱིས་ཁྲ་ཁོག་ཁོག་བྱས་རྗེས་སྐུ་མདུན་གོ་དོན་སྲུང་བརྩི་ཞུ་བའི་སྐབས་ལ་ཡང་ད་ལོ་ང་ཚོ་གསར་གཏོད་ཆུང་ཆུང་ཅིག་བྱས་ཡོད། ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན། བརྟན་བཞུགས་བརྒྱབ་པའི་སྐབས་དེ་ནམ་རྒྱུན་ཡིན་ན་མཎྜལ་བཀྱག་གི་སྲིད་སྐྱོང་དང་ཚོགས་གཙོ་མར་བཀྱག་ན། ད་རིང་ང་ཚོ་དམངས་གཙོ་ཀ་བ་གསུམ་གྱིས་བཀྱག་ཡ་བཟོས་བཞག་ཡོད། རྟེན་འབྲེལ་གྱི་ཆ་ནས་འདུག་བྱས་རྗེས་ཀྱང་གི་དོ་སྣང་བྱུང་ཡོད་ད་ལྟ།